འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་ད་རིང་ང་ཅིག་འདི་བི་ཌི་ཡོ་འདི་ཏོག་ཙམ་ཅིག་སི་པེ་ཤལ་རེད། ད་འདི་བི་ལོག་ཅིག་ད་འདི་ང་པླེ་ལིསི་ནང་བཞག་ཡོད། ད་འདི་ཝེ་ཌིང་སི་རིས་ནང་ལོགས་ལ་ཡོད་རེད། Because I order ནི་པི་རི་ཝེ་ཌིང་ཤུཊ་ག་ཅི་ཅ་ལག་ཁ་ཤས་ཤིག་ང་ཡིན་པ་འདི་ལས་ཤོད། ཨ་ནི་ཁྱོད་ཅ་ལག་འདི་ཨན་བོག་སིང་བྱེད་དགོས་བྱུང་ས། ཨ་ནི་I'm so excited. ག་ལ་ན་ང་རང་ཡིན་ཡོད། ད་པེ་རིས་རང་དེ་འོར་མི་ཚང་མ་ལུང་པ་ཆུ་ལོག་ནས་ཡོད། པི་རི་ཝེ་ཌིང་ཤུཊ་ཡོད། པེ་རིས་ཕྱི་ཁ་ལས་ཁོང་ཡོད། So we gonna do it here. ཨ་ནི་པི་རི་ཝེ་ཌིང་ཤུཊ་ཅིག་ད་of course like སོ་སོ་ཡ་ཉར་གི་རང་ང་ཧོན་ཅེ་ལ་པར་རྒྱ་ཚིག་ར་དེབ་ཅེ་ཁོ་རང་འདི་ལོག་ཅིག་སོ་བསམ་ས། ཨ་ནི་འོན་ཏེ་བྱས་འདི་ཚང་མ་མཇུག་མ་ཆང་ས་ལ་ནི་ཁ་ལོག་རེད། པི་རིན་ཊི་ཆེ་ཆེན་པོ་ཆེན་པོ་བྱས་རེད་ཡ། ད་འོན་ཏེ་ཚང་མ་ང་དེ་ཅ་ལག་དེ་ང་ཡོད་ཡ། But I don't know like ག་འདྲས་ཡོད་མེད་འགྲོ་དང་། Oh my gosh. དང་པོ་དེ་ཡ། Oh, it's so cute. དང་པོ་དེ། དེ། མེ་ཏོག་དེ་ག་ལ་རེད། དབང་རྒྱལ་ག་ཅི་ནི་དེ་ལ་གྱོན་རེད་ཨ། ཁོ་བླེ་ཛར་གྱོན་གོ་ར། བླེ་ཛར་ག་ཅི་དེ་གར་ཤར་རེད། ད་ཡིན་ཡོད་མ་འདུག་ངེད་ཀྱི་འདི་འདྲ་བོ་བྱས་ནས་མེ་ཅིང་གྱོན། ང་རང་ལ་མེ་ཏོག་ཅིག་ཡིན་ཡོད། མེ་ཏོག་ཆེན་པོ་ཆེན་པོ་འདྲ་རོ་འདུག་ད་ཡང་ང་འདི་ཡིན་མ་སིམ་པལ་བྱས། ཨོ། སའིཛ་འགྲིག་ཤག་ཡོད་ཆུང་ཆུང་ན་ག་འདྲ་ཡིན་ན་འདྲ་སོང་། ད་ངས་ཚོ་རྗེས་པར་རྒྱག་ར་ཚང་མ་ཕུལ་འདུག Oh my gosh, it's so cute. ད་ད། I will be holding this. ང་ཡིན་འདི་སིན་ཡ་ཁོ་དེ་འདི་དེ་ལ་ཁྱིམ་ག་ལ་པར་རྒྱག་དེ། ད་ཁྱོད་ཚོ་པར་ཨི་མེ་ཇིན་བྱས་ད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 ེ་ལ་ང་ཅ་ལག་དང་པོ་ཡིན་རོ། ཁྱོད་ཚོ་པར་རང་ལ་མཐོང་ན་བསམ་སྟེ་ནས་ཅ་ལག་སྟོན་ཡ་ལ་ག་ཡོད་མ་ར་བསམ་སྟེ་ཊ་རའི་ཨོན་དམིགས་བསལ་བྱེད་མ་ར། ཨ་ནི་ཁ་ལ་བ་རེད། ད་ད་ག་ཤུཊ་བྱེད་དུས་ཙམ་པ་དེ་ཡང་འཇིགས་པ་སྟོང་པ་སྟོང་པ་འགྲོ་མ་ཡིན་པ་བྱས། ཨ་ནི་ཏོག་ཙམ་ཅིག་རྒྱན་ཆ་ཟུར་མ་རོ་ཞུ་གི་ཡོད་པ། ད་ག་སྙིང་རྗེ་མོ་མཐོང་བ་ཅིག་ཏུ་པར་བྱེད་དུ་ར་ད་ཞུ་འོང་ནས་གོ་མ་ར། ཨ་འདི་རྗེས་ལ་ཨ་ཡིན་གྱི་སེན་མོ་ཟུར་མ་བྱེད་ངེས་ཡོད། Because པར་ན་སེན་མོ་འདི་ག་འདྲ་འདི་བྱེད་འོ་ར། སེན་མོ་བཟོ་ཡ་རིང་པོ་འདུག་ག་འདི་ལྟ་བུ་རོ་བྱེད་ནས་ཡོད། And then འདི་ག་རེ། འདི་འདི་མགོ་བ་ལ་གྱོན་ག་ཞིག་ཝེལ་ལ་ཡི་ར། འོན་ཏེ་ཤ་ཁ་ཡོད་ཆེན་པོ་ཡིན། འདི་མགོ་ནས་འདྲ་སྟེ། དེ་འདི་བྱེད་ར། ང་ཡོད་རིང་པོ་རེད་བསམ་སྟེ་ཏག་ཏག་རེད་ཤི་སྟེ། ཅི་འདྲ། འུ་ཤི་འདྲ་ཡ། ཨ་ནི་དེ་བྱས། ཨ་ཡིན་གྱི་སེན་ཌལ་འགྲོ་བཞིན་ནས་འདི་ག་ང་ཡོད་ཛ་ར་ཧ་ཏུ་འགྲོ་ནས་ང་སེན་ཌལ་སའིཛ་ཆེ་རང་ཡིན་འགྲོ་ཡ། ནོར་མལ་ནས་སའིཛ་ཆུང་ཆུང་འགྲོ་བཞིན་འདུག་ད་ཧོབ་ཕིཊ་བྱེད་རེ་བ་ཡོད་ཡ། ཀུ་ཅི་ཀུ་ཅི་ངའི་རྐང་པ་ཆུང་ཆུང་ར། ཝའོ། ཤོང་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 ། ངའི་34ང་ཡིན་ད་33བི་འདུག་ད། ང་35རེད་ཡ། ཉི་མ་ངའི་35ང་ཡིན་ད་ཡག་པོ་ཤོང་མི་འདུག་སེན་ཌལ་རྐང་པ་ཆུང་སོང་། ཨོ་ཀེ་ཏག་ཏག་རེད་ཤག་ཝའོ། Oh my gosh. སྙིང་རྗེ་ཁྲ། སྙིང་རྗེ་ར། ད་སའིཛ་ཏག་ཏག་རེད་ཤག་ར་སི་ཡོ། ད་of course like ང་ཝེ་ཌིང་ལ་ད་ང་ཛ་ར་རང་ནས་ཉོས་ཡིན་ཡོ། དེ་ངས་གོང་ཆེན་པོ་སྤྲད་ད་སྤྲད་ཡིན་ད་ཚང་མ་ཨོན་ལའིན་ལ་ནས་གོང་ཆེན་པོ་སྤྲད་ཡིན་ཡོ། དོ་ལོ་ཁོ་རང་ལ་ངས་གོང་གི་ཡོ་78རོ་ཞིག་སྤྲད་ཡིན། ག་ལ་ན་78དེ་གོང་ཁྱེད་ན་ལི་དུ་གཞན་པ་ཆང་ཚང་ཞིག་དེ་ཚོ་ད་མོ་གོང་ཡོད་ཆེན་པོ་ད་ནི་མ་ནི་པར་རྒྱག་ལ་མ་གཏོགས་གོ་མེད་ཡོ། མཇུག་མ་དེ་མེ་རི་འགྲོ་ཆང་ས་རྒྱག་ན་མ་གཏོགས་ཡོ། སྙིང་རྗེ་ཁྲ། འདི་བྱས། ད་ཌྲེས་དེ་ཡིན་ས་རེད། ང་ཅ་ལག་འདི་མ་གཏོགས་མེད། ད་ཌྲེས་རེད་ཤམ་བཟོ་ཤི། ང་ཌྲེས་ང་ག་འདྲ་ཕི་ཊིང་བྱས་ཡོང་མ་སོང་། Oh my gosh. ས་ཕ་སི་ཊོ་ར། Oh my God, so pretty. རྒྱུ་ཆ་དཔེ་ཡག་པོ་འདུག་རྐང་བཙུགས་གོང་ཆེ་སྤྲད་ན་མ་གཞན་པ་ཅ་ལག་ཡག་པོ་འདུག་ལིང་མ་ལས་ད་དེ། Oh my God. So pretty. མ་ཡོད་རིང་པོ་འདུག་ Oh my gosh. ང་ད་ང་རང་ཅིག་ལྟ་ཡ་ཡོད། བ་རིང་པོ་ད་ངས་ཁེ་བ་ཡོད་ད་བསམ་གྱི་མི་འདུག་ཡོ། ཁ་ལ་ན། པར་ལ་སྙིང་རྗེ་ཐིར་ཡོད། But the fitting འགྲོ་ཅིག་བཟོ་དགོས་འདུག་འགྲོ་བ་ཏུ་དགོས་ན། བ་ཡོད་རིང་པོ་འདུག་ངས་ཨོ་བ་རིང་པོ་ད་ང་མེད་ད་ཡིན་ནའི་སི་ཊིལ་ས་ལ་ཏེས་ཐུ་ཡ་ཅིག་ང་ཡིན་ཡོད། ཨ་ཡིན་འདུག་ངས་གཟུགས་པོ་ཆུང་ཆུང་ར། Oh my gosh. འདི་ལ་གོ་འདི་ཅི་དེ་སྐད་དྲན་ད་ངས། འདི་ཞིག་རྒྱུ་ཆ་ཡག་པོ་འདུག་ང་སོ་སོ་ཆང་ས་ལ་ད་ང་ཡིན་འདྲ་འདི་རིང་པོ་ལ་བས་མེད་དེ་ཅི་མ་ཉར་ར། མེ་རི་ཆང་ས་རྒྱ་ར་མེ་རི་ལ། ངོ་ནས་བྱས་ན་ཆུ་བ་གྱོན་བསམ་ས་ངས་དགའ་བོ་གི་མེ་རི་ལ་ཅི་མ་ཆུ་བ་གྱོན་ཡ་མ་རེད་ས། ཁ་ན་ང་ཚོ་སོ་སོ་ལུང་པ་སོ་སོ་ལུང་པ་སོ་སོ་ཀལ་ཅར་ག་ཅི་ཆང་ས་རྒྱ་དུས་གྱོན་ཡ་ས། གཞུང་ག་ཅི་ག་ལ་ཕྲེན་ཆང་ས་རྒྱ་དུས་ངས་འདྲི་གྱོན་བ་རེད་ལ་ས་ཁོས། ང་ཡང་ཅི་ངས་གོང་ཆེ་སིང་ཡོད་ཤ་འདི་ཉར་མི་ཅི་མ་རང་གྱོན་ཡ། ཨ་མི་ཚོ་ཀ་མེན་ནང་ཁ་ཉུང་ཞིག་བྲིའུ་མ་ལ་ཚང་མ་སོ་སོ་ཆང་ས་རྒྱ་དང་ལོག་ལོག་ལ་ཡ་ལས་བྱ། ཨ་འདི་སྙིང་རྗེ་ཐལ། Oh my gosh. ད་འདི་རང་ད་གང་རེད་ཤག་ཨ་ཁྱེད་ཚོ་གི་next video ད་ན་ཨ་ནི་ཕལ་ཆེར་ཕོ་ཊོ་ཤུཊ་ག་ཅིག་བི་ཌི་ཡོ་ཡིན་གྱི་རེད། ཡང་མིན་ན་ཝེ་ཌིང་ཀཱཌ་ག་ཅིག་ཡིན་གྱི་རེད་ཡ། ཀཱཌ་བཟོས་སྤྲད་ཚར་ཡིན་ཡ། ཨ་ནི་རྒྱ་གར་ལ་ཁོ་སྤོ་སྤོ་གི་བཟོ་གོ་རེད། ཌི་ཛའིན་ཚང་མ་ངེད་ཀྱིས་དེ་ནས་བཏང་བཞག་ཡོད་ཡ། ང་ཨོན་ལའིན་ལ་ཌི་ཛའིན་སྙིང་རྗེ་མོ་ཞིག་མཐོང་ཚང་མ་བཏང་ཡོད་ཡ། གཞན་པ་ང་དངོས་གནས་བྱས་ན་དེ་རང་བཟོས་བཞག་འོ་བསམ་སི་ད་ཡ། ཨ་ནི་ཕ་རྒྱ་གར་ལ་བཟོས་ཡོད་རེད་ལ་ས་ཕ་ལ། བེ་ལ་ཀུ་པི་རོ་ཅི་ལ་བཟོས་ཡོད་རེད་རོ་ཅི་ལ་ས། I don't know. ད་ང་ན་ད་རེས་ང་ཁོ་པ་ལ་སྐད་ཆ་དྲིས་ཡང་པ་ཚ་ར་ལ་ཡིན་ད་ཕལ་ཆེར་ནེག་སི་ཊི་འདྲ་ལ་ཚ་ཏོ་ཧོ་རེད་ཡ། ཡ། ཨ་ནི་ད་རེས་ང་ཚོ་བི་ཌི་ཡོ་ད་ག་རང་རེད། ནེག་སི་ཊི་བི་ཌི་ཡོ་མེ་བི་པི་རི་ཝེ་ཌིང་ག་ཅིག་ཕོ་ཊོ་ཤུཊ་རེད། ད་མིན་ངའི་ཝེ་ཌིང་སི་རིས་ག་ལ་ཡིན་ད་ཡ་ལོ། ཨ་ནི་ཡང་མིན་ན་ཨ་ནི་ངེད་ཀྱི་ཆང་ས་ཞིག་ཀར་དེ་ཚོ་ག་ལ་ཡིན་སྟོན་གོ་ར་མཉམ་དུ་སྟོན་གོ་ད་ཡང་མིན་ན། ཡ་until then, take care, bye bye. ཨ་ནི་ཡ། ལའིཀ་ཤེར་སབ་སི་ཀ་རའིབ་བྱེད་མིན་སབ་སི་ཀ་རའིབ་བྱེད་རེ་མོ་བྱེད་རེ་བྱེད། ཨ་རྗེས་མ་བརྙན་ཐུང་ཐུག་གོ། Bye bye.